ཚང་མའི་གི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ག་རེ་ཟེར་ན། ང་ཚོའི་སྤྱི་ལོའི་གི་དུས་ཚོད་བྲིས་ཡ་དེ་གལ་ཆེན་པོ་ཞིག་ཆགས། འཛམ་བུ་གླིང་འདིའི་ཐོག་ལ་ཡ་ཚང་མའི་གི་སྤྱི་པ་མི་ཚང་མའི་གི་རྒྱལ་ཁབ་ཚང་མའི་གི་ཁས་ལེན་བྱེད་ཡག་གི་དུས་ཚོད་ཅིག་ངེས་པར་དུ་ཡོད་དགོས། དེ་མེད་ན་རྦད་དེ་གང་ག་འཁྲུག་འགྲོ་གི་རེད་ད། རྒྱལ་ཁབ་རེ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 ་གི་དུས་ཚོད་རེ་རེ་བཏོན་ལོ་རེ་རེ་བཏོན་ཡོང་ན་དེ་འཁྲུག་འགྲོ་གི་རེད་ད། དེ་ནས་དེའི་རྒྱུ་མཚན་བརྟེན་ནས་སྤྱི་པའི་གི་ལི་ཐོ་བརྩི་སྟངས་ཅིག་ཡོད་དགོས་ཡག་རྒྱུ་མཚན་དེ་རེད། དེ་གལ་ཆེན་པོ་གནད་འགག་ཆེན་པོ་ཞིག་ཆགས་ཏེ། བྱས་ཙང་ང་རང་ཚོ་མ་འོངས་པ་ལ་ཡ་དཔེར་ན། ཁྱེད་རང་ཚོས་དཔེར་ན་དགོན་པ་ཁག་གི་ཡི་གེ་བྲིས་པའི་སྐབས་ལ་ཡིན་ན་རེད། དེ་ནི་ད་ནི་ཅིག་གང་ཟག་སྒེར་སོ་སོའི་གི་དཔེར་ན་ཡི་གེ་བྲིས་པའི་སྐབས་ལ་ཡིན་ན་རེད། རྩོམ་རྒྱག་པའི་སྐབས་ལ་ཡིན་ན་རེད། ག་དུས་ཡིན་ན་དེ་སྤྱི་ལོ་དེ་བེད་སྤྱོད་བཏང་ན་གལ་ཆེན་པོ། སྤྱི་ལོ་དེ་བེད་སྤྱོད་བཏང་ནས་དེ་ཏག་ཏག་བཀོད་ཐུབ་ན། མ་འོངས་པ་ལ་ལོ་རྒྱུས་ཐོག་ལ་ཡ་ཨ་ནི་མི་ཚང་མས་གི་མ་ནོར་ཅིག་ཧ་གོ་ཐུབ་ཀྱི་རེད། ག་རེ་ཟེར་ན་འཛམ་བུ་གླིང་པ་ཚང་མས་གི་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་ཙང་། དེ་ཚང་མས་ཧ་གོ་ཡོད་ཙང་དེ་གི་ནོར་གི་མ་རེད། གཞན་མ་གཏོགས་ད་ང་རང་ཚོ་བོད་པ་ནང་ལོགས་ལ་ད་ལི་ཐོ་བརྩི་སྟངས་མང་པོ་ཞིག་ཡོད་པ། དཔེར་ན་ད་ཅིག་ཕུག་ལུགས་ཟེར་ཡ་འདྲ་པོ། ཚུར་ལུགས་ཟེར་ཡ་འདྲ་པོ། དེ་རྒྱུད་ལུགས་ཟེར་ཡ་འདྲ་པོ། ད་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་ནས་ཡིན་དུས་ཙང་ད་ག་དེ་ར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 ེ་ཅིག་བརྩིས་ནས་ཅིག་རྒྱོབ་ཡོང་དུས་ཙང་ནི་ད་ག་རེ་ཡིན་ག་རེ་མིན་དེ་སང་ཉིན་མགོ་མི་ཚོས་ཡ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ནས་ཡིན་དུས་ཙང་ནི་ངེས་པར་དུ་སྤྱི་ལོ་དེ་སྤྱི་ལོ་སྤྱི་ཚེས་དེ་ཚོ་མ་ནོར་བྲིས་དགོས་པ་དེ་གལ་ཆེན་པོ་རེད། དེའི་སྒང་ལ་དེ་རང་སོ་སོའི་ལུགས་དེ་བྲིས་དགོས་ཡོད་ན་དེའི་སྒང་ལ་ཐོད་པ་བརྒྱབ། སྣོན་པ་བརྒྱབ་ནས་བྲིས་ན་ཡག་པོ་རེད་མ་གཏོགས། སྤྱི་ལོ་ཁོ་རང་རྩ་ནས་མེད་པ་བྱས་ཨ་ནི་དཔེར་ན་ཅིག་ད་ལོ་ཅིག་ཚུར་ལུགས་ཀྱི་ཅིག་ཟླ་བ་འདི་ཚེས་པ་འདི་ཟེར་ལབ་ན་ད་ཚུར་ལུགས་ཀྱི་ཟླ་བ་འདི་ཚེས་པ་འདི་ད་ལྟ་སོ་སོས་ཧ་གོ་བ་རེད་དེ་མ་འོངས་པ་ལ་མི་དེ་ཧ་གོ་གི་མ་རེད། དེ་ནས་དེའི་རྒྱུ་མཚན་བརྟེན་ནས་ཡིན་གཅིག་མིན་གཅིག་སྤྱི་ལོ་སྤྱི་ཚེས་དེ་ཚོ་གསལ་པོ་བྲིས། དེའི་སྒང་ལ་ཅིག་རང་སོ་སོའི་ལུགས་ཀྱི་ཟླ་དུས་ཚེས་གྲངས་བྲི་དགོས་ཡོད་ན་བྲི་ཆོག་རེད། མ་གཏོགས་པའི་སྤྱི་ལོ་རྩ་ནས་མེད་པ་ཅིག་རང་སོ་སོའི་ལུགས་ཀྱི་ཟླ་དུས་ཚེས་གྲངས་གཅིག་པུ་བྲིས་པ་ཡིན་ན་མ་འོངས་པ་ལ་མི་དེ་ཚོ་མགོ་འབོད་ཡག་དང་། དེ་ཨ་ནི་ཅིག་མགོ་ཚོས་ཡག་དཀའ་ལས་ཁག་པོ་ཞིག་རེད། ཨ་ནི་ལོ་རྒྱུས་མགོ་རྙོག་པོ་ཞིག་ཆགས་འགྲོ་ཡིན་ག་རེད། བྱས་ཙང་འདི་ཚང་མས་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བསམ་དྲན་འདུག་ད་ག་ནང་བཞིན་གྱི་ད་སྤྱི་ལོ་ཟེར་ཡག་གི་མིང་ཚིག་འདི་བེད་སྤྱོད་བཏང་སྟངས་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ཁ་ཤས་ཀྱིས་ཕྱི་ལོ་ལབ་གི་འདུག་ཕ་ཡ་དང་ཆ་གི་ཕྱི་ལབ་གི་འདུག་ཕྱི་ལོགས་ནས་ཚུར་སླེབས་ཡོང་མགྱོགས་ཀྱི་ལོ་རེད་ཟེར་གྱི་ཡོད་པ་འདྲ། ཁ་ཤས་ཀྱིས་ནུབ་ལོ་ལབ་གི་འདུག་ནུབ་ཕྱོགས་ནས་ཚུར་དར་ཡོང་མགྱོགས་རེད་ཟེར་གྱི་ཡོད་པ་འདྲ། ཁ་ཤས་ཀྱིས་ཡེ་ལོ་ལབ་གི་འདུག་ཡེ་ཤུའི་གི་ལོ་རེད་ཟེར་གི་འདུག་བ། ད་ཡིན་ན་ངས་ད་གིན་འགྲེལ་བཤད་ཞུས་ཚར་ཡིན་པ། འཛམ་བུ་གླིང་པ་ཡོངས་རྫོགས་ཀྱིས་ད་ལྟ་མིང་དེ་ཕར་བརྗེ་པོ་བརྒྱབ་བྱས། དོན་དག་དེ་ད་གཅིག་པ་རེད་དེ་ཡིན་ན་མིང་དེ་རྦད་དེ་བརྗེ་པོ་བརྒྱབ་བྱས་སྤྱི་ལོ་ཟེར་བྱས་མིང་བཏགས་ཚར་རེད། Common Era ཟེར་བྱས་མིང་བཏགས་ཚར་རེད། བྱས་ཙང་ང་ཚོས་ད་ག་རང་བེད་སྤྱོད་བཏང་བཞག་ན་ཁོ་སྤྱི་ལོ་ཟེར་བྱས་འཛམ་བུ་གླིང་པ་སྤྱི་པ་ཚང་མས་བེད་སྤྱོད་བཏང་དེ་ཡང་ལོ་ཆགས་ཚར། མིང་ཁོ་རང་དེ་བཏགས་ཚར། གཞན་མ་རེད། ཡང་དེ་མིང་དེ་མ་མཐུན་པ་ཡིན་ན་ཡང་སང་ཉིན་དེ་ཡང་མ་འོངས་པ་ལ་མི་དེ་ཚོའི་མགོ་མ་ཚོས་ཅིག་ཁོས་ཡེ་ལོ་བྲིས་འདུག་ཁོས་ཕྱི་ལོ་ལབ་འདུག་ཁོས་ནུབ་ལོ་ལབ་འདུག་ནུབ་ལོ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། ཡེ་ལོ་ཟེར་ཡ་དེ་ག་རེ་ལ་གོ་དགོས་རེད། ཡང་གོ་བ་ལེན་མ་ཤེས་ནས་རྙོག་དྲ་ཡོད་རེད་པ། ཡང་དེ་གཅིག་གྱུར་བྱུང་ཐུབ་ན་ཡག་པོ་འདུག་རེད་པ། དེ་ཡང་ཚང་མས་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་དེ་འདྲས་མ་བྱས་ན་མ་འོངས་པ་ལ་ཡ་ད་ལྟ་ད་ང་ཚོས་ཧ་གོ་རེད་དེ། མ་འོངས་པ་ལ་ལོ་དཔེར་ན་100་200་300་རྗེས་ལ་ཡ་ཨ་ནི་མི་དེ་ཚོས་ཀྱི་ཅིག་ལོ་རྒྱུས་བལྟ་ཡོང་དུས་ཙང་དེ་ནི་མགོ་འབོད་ནས་རྙོག་དྲ་ཚ་པོ་ཆགས་རེད་པ། བྱས་ཙང་ང་ཚོ་མ་འོངས་པའི་མི་རབས་རྗེས་མ་དེ་ཚོའི་གི་ཆེད་དུ་བསམ་བློ་བཏང་ནས་དེ་གང་སྟབས་བདེ་ཅིག་དང་གང་ལས་སླ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བ། དེ་ཡང་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་རེད་ཤག་མ་འོངས་པ་ལ་མིག་རྒྱང་རིང་པོ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཅིག་མ་གཏོགས་ཡང་ཅིག་ད་ང་ཚོའི་ལུགས་དེ་གལ་ཆེན་པོ་ཡིན། ཡིན་གཅིག་མིན་གཅིག་དཔེར་ན་ཅིག་ད་ཅིག་སྒམ་ཚང་འདྲ་པོ་ཅིག་ཡིན། ད་སྔོན་མ་ནས་ཅིག་རང་བྱུང་རྡོ་རྗེ་གི་ལུགས་དེ་ཚུར་ལུགས་དེ་གལ་ཆེན་པོ་ཡིན། དེ་ཟླ་བ་ད་ག་རང་ཚེས་པ་ད་ག་རང་ཁྲིད་དགོས་ཡོད་རེད་པ། དེ་ད་གལ་ད་ཆེན་པོ་རེད། ངས་མ་དགོས་ལབ་ཀྱི་ཡོད་མ་རེད་ད། དེ་ཚོ་ཚུར་ལུགས་ག་རེ་བཀོད་དགོས་ཡོད་ན་བཀོད་རེད་པ། དེའི་སྒང་ལ་ག་རེ་བཀོད་དགོས་ཡོད་ན་ད་ཕ་ད་ལི་ཐོ་ལྔ་དྲུག་ཙམ་བཀོད་དགོས་ཡོད་ན་བཀོད་ཆོག་གི་རེད་ད། དེ་ལ་ངས་དགག་པ་གང་ཡང་རྒྱག་གི་མེད། ཡིན་ན་ཡང་ད་སྤྱི་ལོ་དེ་ཡིན་གཅིག་མིན་གཅིག་བཀོད་དགོས་རེད། ངས་དེ་ཞུ་གི་རེད། འོ་གཤམ་ལ་ཡ་ཨ་ནི་ཅིག་སངས་རྒྱས་ཀྱི་སློབ་མ་གལ་ཆེ་བ་ཁ་ཤས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། དེ་ལས་ངོ་སྤྲོད་མ་ཞུས་གོང་སྔོན་ལ་ཡ་ངས་ཁ་སང་སྤྱན་འབུལ་ཞུ་ཡ་ཅིག་བརྗེད་བཞག་འདི་ཅིག་སྤྱན་འབུལ་ཞུས་ན་བསམ་དྲན་སོང་། ངས་ཁ་སང་འདི་ས་འོག་ནས་1960་རང་མ་རེད་པས། དེ་འདྲ་བྱས་ས་འོག་ནས་ཡ་བུམ་པ་ཅིག་ཐོན་པ་རེད་ཞུས་ཡིན་པ། རིང་བསྲེལ་གྱི་བུམ་པ་ཅིག་དེ་ངས་ཁ་སང་ནོར་འདུག་ངས་བསམ་འདི་ནེ་པཱལ་གྱི་ས་ཆ་ཡིན་གྱི་རེད་བསམ་སོང་། ནེ་པཱལ་ས་ཆ་རེད་མེད། ནེ་པཱལ་དང་རྒྱ་གར་ས་མཚམས་རེད་ཤག་ནེ་པཱལ་དང་རྒྱ་གར་ས་མཚམས་ཅིག་ཡིན་རྒྱུ་བྱས་ན་རྒྱ་གར་གྱི་མངའ་ཁོངས་རེད་ཅིག་མི་འདྲ། འོ་ད་དེ་ལ་ཡང་ས་འོག་ནས་ཨ་ནི་བུམ་པ་ཅིག་ཐོན་པ་རེད་ཞུས་ཡིན་པ། རིང་བསྲེལ་གྱི་བུམ་པ་ཅིག་ཨ་ནི་བུམ་པ་དེའི་ནང་ལོགས་སྔོག་ཡོང་དུས་ཙང་ཨ་ནི་དེའི་ནང་ལོགས་ལ་ གདུང་རུས་ཡོད་པ་བྱས། ཨ་ནི་དེའི་ཕྱི་ལོགས་དེ་ལ་ཡ་ཨ་ནི་ཤཱཀྱ་རྣམས་ཀྱིས་ཨ་ནི་མཆོད་པ་འབུལ་སའི་གི་ཤཱཀྱ་ཐུབ་པའི་གདུང་རུས་ཡིན་བྱས་བྱས་དེའི་སྒང་ལ་ཡི་གེ་བྲིས་ཞུ་ཡ་ལ་ཡིན་པ། བྱས་ཙང་ད་ངས་འདི་ཁྱེད་རང་ཚོ་ལ་ཡ་ཁ་སང་སྤྱན་འབུལ་ཞུ་ཡ་བརྗེད་ཤག་བྱས་ཙང་ཡི་གེ་འདི་བྲིས་ཞུ་དེ། ཡི་གེ་འདི། ཡི་གེ་འདི་བྲིས་ཞུ། ད་ཡི་གེ་འདི་ཁ་ཤས་ཀྱིས་སྔོན་མ་ག་ལ་རེད་ཟེར་ན་ཡི་གེ་འདི་པའི་གསར་དུ་བཟོས་བཞག་རྒྱུ་རྫུན་བཟོ་བྱས་བཞག་རྒྱུ་རེད་བྱས་བྱས་ལབ་མཁན་དེ་འདྲ་བྱུང་བ་རེད་དེ། ཡིན་ན་ཡང་ཕྱིས་སུ་ད་མཁས་པ་མང་ཆེ་ཞིབ་འཇུག་བྱས་ཡོང་དུས་འདི་རྫུན་བཟོ་བྱས་བཞག་པ་རེད་མི་འདུག་དེ་ཡི་གེ་བསྐལ་པ་སྔ་མོའི་གི་ཡི་གེ་རྙིང་པ་དངོས་གནས་རེད་བཞག་བྱས་བྱས་ད་དེ་འདྲ་བཤད་མཁན་དེ་འདྲ་བྱུང་བ་རེད་བ། ད་འདི་གི་བུམ་པ་འདི་རེད་བ། འདི་བུམ་པ་འདི་ད་ལྟ་ག་པར་བཞུགས་ཡོད་རེད་ཟེར་ལབ་ན་ཀ་ལི་ཀ་ཏ་ལ་བཞུགས། བུམ་པ་འདི་ཁྱེད་རང་ཚོ་ཡང་ཁ་ཤས་ཀ་ལི་ཀ་ཏ་ལ་ཡར་མར་འགྲོ་གི་ཡོད་ན་ཀ་ལི་ཀ་ཏ་ལ་འགྲེམས་སྟོན་ཁང་ཆེན་པོ་ཞིག་འདུག་བ། འོ་ད་དེའི་ནང་ལོགས་གཟིགས་ག་ཕེབས་དང་། འོ་ད་དེའི་ནང་ལོགས་ལ་ཡོད་རེད། ད་ཡིན་ནའི་ག་དུས་ཡིན་ནའི་མཇལ་ཡ་ཡོད་མེད་ངས་ཧ་མ་གོ། ད་ཡིན་པ་ཡིན་ན་ཡང་ད་དེའི་ནང་ལ་ཡོད་པ་རེད། ད་ཡིན་ནའི་དེའི་ནང་ལོགས་ཀྱི་ཅ་ལག་འབྱོར་སངས་རྒྱས་ཀྱི་གདུང་རུས་དེ་ཕལ་ཆེར་དེའི་ནང་ལ་ཡོད་ས་མ་རེད། སངས་རྒྱས་ཀྱི་གདུང་རུས་དེ་ཨ་ནི་མང་ཆེ་ནི་ཐའི་ལེན་གྱི་རྒྱལ་པོ་ལ་ཡར་སྤྲད་པ་རེད། དེ་ནས་ཁ་ཤས་ཅིག་ཤྲི་ལང་ཀར་སྤྲད་ཡོད་པ་འདྲ། ཁ་ཤས་ཅིག་ངས་ཁ་སང་ཞུས་པ་ནང་བཞིན་འཇར་པན་ལ་སྤྲད་ཤག་འདུག་བ། དེ་འདྲས་རེད་ཤག་ད་དེ་ནས་རྒྱལ་པོ་མྱ་ངན་མེད་ཀྱི་རྡོ་རིང་སེང་གེ་གདོང་པ་བཞི་བྱས་བསྡད་པ་དེ་ཡོད་རེད་ཟེར་ཡ་དེ། ད་དེ་ཝཱ་ར་ཎ་སི་ལ་ཡོད་པ་དེ་འདི་རེད། དེ་ཝཱ་ར་ཎ་སི་ལ་ཡ་སཱར་ནཱཐ་ལ་ཕྱིན་པའི་དེ་སཱར་ནཱཐ་དེ་གི་དེ་ལ་ཡ་འགྲེམས་སྟོན་ཁང་ཞིག་ཡོད་རེད། ད་དེའི་ནང་ལོགས་ལ་མཇལ་ཡ་ཡོད་རེད། འོ་ད་དེ་རེད། ད་སངས་རྒྱས་ཀྱི་སློབ་མའི་སྐོར་ཞུ་ཡོང་དུས་ཙང་ནས། སངས་རྒྱས་ཀྱི་སློབ་མའི་སྐོར་དེ་ལ་ཡ་ད་དཔེར་ན་རཱ་ཧུ་ལ་དང་། ཀུན་དགའ་བོ་དང་མ་འགགས་པ་དང་། དེ་ནས་གཅུང་དགའ་བོ་དང་ལྷས་བྱིན་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ནི་ད་རྒྱལ་རིགས་ཆགས་བསྡད་ཡོད་རེད་པ། དེའི་ནང་ནས་དང་པོ་རཱ་ཧུ་ལ་དང་ཀུན་དགའ་བོ་དང་མ་འགགས་པ་དང་། མ་འགགས་པ་དེ་གསུམ་པོ་དེ་ནི་ཨ་ནི་སངས་རྒྱས་ཀྱི་ཉན་ཐོས་ཆེན་པོ་10་ཡི་ནང་ཚན་ཆགས་བསྡད་ཡོད། ད་ཉན་ཐོས་ཆེན་པོ་10་ཟེར་ཡ་དེ་ལ་ཡ་གྲངས་འདྲེན་སྟངས་ཏོག་ཙམ་མི་འདྲ་ཡོད། ད་ལྟ་དྲི་མེད་གྲགས་པའི་མདོ་ནས་གསུངས་བཞག་པའི་གི་ཉན་ཐོས་ཆེན་པོ་10་དེ་གི་གྲངས་ཀ་དེ། གྲངས་ཀ་འདྲེན་སྟངས་དེ་ངས་འདིར་ཡ་སྤྱན་འབུལ་ཞུས་བཞག་པ་འདི་འདྲ་ཞིག་རེད། ད་ཡང་ད་ལྟ་དེ་གནས་བརྟན་སྡེ་པའི་གི་ཡང་གནས་བརྟན་གྱི་མདོ་ཟེར་ཡ་ཞིག་འདུག་དེའི་ནང་ལོགས་ལ་ཡང་ཉན་ཐོས་ཆེན་པོ་10་བཤད་བཞག་དེ་ཡང་ཏོག་ཙམ་མི་འདྲ་བ་ཞིག་འདུག་དེ་ངས་འདིར་ཡ་ཕུལ་ཞུས། དེའི་ནང་ཁ་ཤས་ཅིག་མཚན་དེ་བོད་ཡིག་ཐོག་ལ་ཡང་ཏག་ཏག་ཅིག་རྙེད་མ་སོང་། དེ་འདྲ་རེ་བྱས་ཤག་ད་དེ་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་འོད་སྲུང་ཆེན་པོ་དང་དེ་ནས་གང་པོ་དང་། ཀ་ཏྱ་ཡ་ན་དང་རབ་འབྱོར་དང་། དེ་ནས་ད་ག་ནང་བཞིན་གྱི་ག་རེ་ཟ། ལྟེང་རྒྱས་འོད་སྲུང་། ཆུ་ཀླུང་འོད་སྲུང་། ག་ཡ་འོད་སྲུང་ལ་སོགས་པ་འོད་སྲུང་སྐུ་མཆེད་གསུམ་ཡོད་རེད་པ། དེ་ཚོ་ནི་བྲམ་ཟེའི་རིགས་ཡིན་པ་འདྲ། ད་དེ་འོད་སྲུང་སྐུ་མཆེད་གསུམ་མ་ཡིན་པའི་གཞན་དག་དེ་གི་དེ་ཚང་མ་ལོ་ཨ་ནི་ད་ཉན་ཐོས་ཆེན་པོ་10་ཡི་ནང་ཚན་ཤ་སྟག་ཆགས་བསྡད་ཡོད་རེད། དེ་ནས་གྲགས་པ་དང་བ་ལང་བདག་ལ་སོགས་པ་དེ་ཚོ་ཡིན་པས་ན་ནི་རྗེ་རིགས་འདྲ་པོ་ཅིག་ཡིན་པ་འདྲ། རྗེའུའི་རིགས་ཡིན་པ་འདྲ། དེ་ནས་ཉེ་བར་འཁོར་ལ་སོགས་པ་དེ་ཚོ་ནི་ཨ་ནི་དམངས་རིགས་སུ་གཏོགས་པ་བྱས། ལྷག་པར་དུ་ཉེ་བར་འཁོར་དེ་སངས་རྒྱས་ཀྱི་ཉན་ཐོས་ཆེན་པོ་10་ཡི་ནང་ཚན་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ལྟ་དེ། དྲི་མེད་གྲགས་པས་ཞུས་པའི་མདོ་དེའི་ནང་ལོགས་ནས་གསུངས་བཞག་པའི་ཉན་ཐོས་ཆེན་པོ་10་ཟེར་ཡ་དེ། དེ་ནས་ཡིན་པ་ཡིན་དུས་ཙང་ད། གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ཀྱི་སངས་རྒྱས་ཀྱི་སློབ་མའི་ནང་ལོགས་ལ་ཡ་རྒྱ་གར་གྱི་རིགས་བཞི་ཀ་ཐམས་ཅད་ཡོད་རེད། བྲམ་ཟེའི་རིགས་ཡོད་རེད། རྒྱལ་རིགས་ཡོད་རེད། རྗེའུའི་རིགས་ཡོད་རེད། དམངས་རིགས་ཡོད་རེད། རིགས་ཐམས་ཅད་འཛོམས་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་ན་སངས་རྒྱས་ཀྱི་དམ་པའི་ཆོས་ལ་བརྟེན་ནས་ཅིག་རིགས་ལ་དབྱེ་བ་མེད་པ། རུས་ལ་དབྱེ་བ་མེད་པ་བྱས་བྱས་ཐམས་ཅད་ལོ་ལ་ཡ་དམ་པའི་ཆོས་བསྟན་གནང་མཛད་ཡོད་རེད། རིགས་འདྲ་མིན་གྱི་སློབ་མ་ཡོད་པ་ཙམ་དུ་མ་ཟད་པའི་བུད་མེད་ཀྱི་སློབ་མའམ་བུད་མེད་ཀྱི་ཉན་ཐོས་ཡིན་ན་ཡང་མང་པོ་ཞེ་དྲག་ཡོད་པ་ཡིན་པ་རེད། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྲུ་མོ་སྐྱེ་དགུའི་བདག་མོ་ཆེན་མོ་དང་། དེ་ནས་ཁོང་གི་བཙུན་མོ་གྲགས་འཛིན་མ་ལ་སོགས་པ་དང་། དེ་ནས་ད་ག་ནང་བཞིན་ཨུཏྤ་ལའི་མདོག་ལྟ་བུ་དེ་འདྲའི་གི་ད་དགེ་སློང་མའི་སློབ་མ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡོད་པ་རེད། དཔེར་ན་ང་རང་ཚོའི་དགེ་སློང་ཕ་ཡི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་རེད། ཤེས་རབ་མཆོག་ཏུ་གྱུར་པ། རྫུ་འཕྲུལ་མཆོག་ཏུ་གྱུར་པ་བྱས་བྱས་དེ་འདྲས་ཀྱི་མཆོག་ཏུ་གྱུར་པའི་སློབ་མ་དེ་འདྲས་ངོས་འཛིན་བྱེད་རྒྱུ་ཡོད་པ་ནང་བཞིན། ཨ་ནི་བུད་མེད་དགེ་སློང་མའི་གི་ནང་ལོགས་ལ་ཡིན་པ་ན་ཡང་མཆོག་ཏུ་གྱུར་པའི་སློབ་མ་དེ་འདྲས་ངོས་འཛིན་བྱེད་སྟངས་འདུག་ག་བྱས་ཙང་ད་ཡིན་ན་ད་རེས་དུས་ཚོད་ཀྱིས་མ་འདང་ཡིན་ཙང་ངས་ ཅིག་བུད་མེད་ཀྱི་ནང་ལོགས་ནས་མཆོག་ཏུ་གྱུར་པའི་སློབ་མ་ག་རེ་ག་རེ་ཡིན་པ་དེ་ངོས་འཛིན་ག་རེ་ཞུ་ངོ་སྤྲོད་ཞུ་ཡ་གོ་སྐབས་བྱུང་མ་སོང་། དེ་ཡིན་པས་ནས་ད་ཁྱེད་རང་ཚོ་དོ་སྣང་གནང་ན་དེ་འདྲ་ཡོད་རེད་ད། ཨ་ནི་ད་ག་ནང་བཞིན་དགེ་སློང་དང་དགེ་སློང་མ་ལ་སོགས་པའི་གི་རབ་ཏུ་བྱུང་བའི་གི་སློབ་མ་མཆོག་ཏུ་གྱུར་པ་དེ་འདྲའི་མང་པོ་ཡོད་པ་ཙམ་དུ་མ་ཟད་པའི་གི། དེ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་གྱི་ཁྱིམ་པའི་གི་སློབ་མ་མཆོག་ཏུ་གྱུར་པ་དེ་འདྲ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡོད་པ་རེད། དཔེར་ན་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་དང་དེའི་སྲས་མ་སྐྱེས་དགྲ་ལྟ་བུ། དེ་ནས་ད་ག་ནང་བཞིན་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་དང་། དེ་བཞིན་དུ་ད་སངས་རྒྱས་ཤཱཀྱ་ཐུབ་པའི་གི་ཁོ་རང་གི་རིགས་སུ་གཏོགས་པའི་ཤཱཀྱའི་རིགས་དེ་ག་དེ་ཐམས་ཅད་ལོ་མང་ཆེ་བ་དེ་སངས་རྒྱས་ཀྱི་སློབ་མ་ཡིན་པ་རེད། དེ་ནས་རྩྭ་ཅན་གྱི་གྲོང་གི་རྩྭ་མཆོག་གྲོང་ཟེར་བ་རེད། རྩྭ་ཅན་གྱི་གྲོང་གི་ཨ་ནི་གྱད་ཀྱི་རིགས་དེ་ཚོ་དང་། དེ་ནས་ད་ག་ནང་བཞིན་ལི་ཙ་བིའི་རིགས་དང་། ཨ་ནི་ཀོ་ཤམ་བིའི་རྒྱལ་པོ་ལ་སོགས་པ། ད་དེ་ཚོ་ཡིན་པས་ན་ཡང་སངས་རྒྱས་ཀྱི་སློབ་མ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཁྱིམ་བདག་མགོན་མེད་ཟས་སྦྱིན་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་མི་ཅིག་ཏོག་ཙམ་ཅིག་གནད་ཡོད་མི་སྣ། ཨ་ནི་ད་ག་ནང་བཞིན་རྒན་པ་དེ་འདྲས་ཡིན་ན་ཡང་མང་པོ་ཞེ་དྲག་ཡོད་པ་རེད། ད་ག་ནང་བཞིན་འཚོ་བྱེད་གཞོན་ནུ་ལྟ་བུ་དེ་འདྲས་ཀྱི་སྨན་པ་མཁས་པ་ཡིན་ན་ཡང་མང་པོ་ཡོད་པ་ཡིན་པ་རེད། དེ་ནས་ད་ག་ནང་བཞིན་ས་ག་མ་ལྟ་བུ། ས་ག་མ་ཟེར་ཡ་ཅིག་ཡང་བུད་མེད་རྒན་རབས་ཡང་བུད་མེད་ཀྱི་ནང་ལོགས་ནས་ཡང་ཅིག་སྐད་གྲགས་ཆེན་པོ་ཡོད་མཁན་གྱི་དེ་འདྲས་ཡིན་ན་ཡང་མང་པོ་ཞེ་དྲག་ཡོད་པ་རེད། མདོར་ན་སངས་རྒྱས་ཀྱི་སློབ་མ་དེ་ཅིག་སྤྱི་ཚོགས་ཀྱི་གྲལ་རིམ་མཐོ་དམན་ཟེར་ན་འདྲ། ད་ག་འདྲ་རྒྱལ་པོའི་ཡ་གི་རྒྱལ་པོ་ནས་བྱས་ནས་མ་གི་ད་ག་འདྲ་ཅིག་འབངས་མི་སེར་དཀྱུས་མ་ཚུན་ཆད་ཐམས་ཅད་ཀྱི་ནང་ལོགས་ལ་ཡ་ཨ་ནི་སངས་རྒྱས་ཀྱི་སློབ་མ་མཐོང་ཡ་ཡོད་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་སངས་རྒྱས་ཀྱི་སློབ་མའི་ནང་ལོགས་ལ་ཡ་ཅིག་ཁ་ཤས་སྤུན་ཀྱག་ཡིན་མཁན། ཁ་ཤས་ཕ་མ་ཡིན་མཁན། ཁ་ཤས་རུས་རྒྱུད་གཅིག་པ་ཡིན་མཁན། ཁ་ཤས་གྲོགས་པོ་ཡིན་མཁན། ད་མདོར་ན་ཕོ་མོ་གཉིས་མེད་རྒན་གཞོན་དབྱེར་མེད། ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་སློབ་མ་འདྲ་མི་འདྲ། སྤྱི་ཚོགས་ཀྱི་གནས་སྟངས་འདྲ་མི་འདྲ་ཡིན་མཁན། འབྱོར་ཕྱུག་འདྲ་མི་འདྲ་ཡིན་མཁན་ད་སྣ་ཚོགས་ཤིག་ཡོད་རེད། མདོར་ན་སློབ་མ་དེ་ཚོའི་ནང་ལོགས་ནས་སློབ་མ་དྲག་པའམ་སློབ་མ་རྒན་པ་གཅིག་པུ་བརྩིས་པ་ཡིན་ན་ཡང་1250་ལྷག་ཙམ་བྱུང་བ་རེད། ད་དྲག་དཀྱུས་མ་དེ་ཚོ་མ་བརྩིས་པ་ཞིག་སློབ་མ་རྒན་པ་སློབ་མ་དྲག་ག་གཅིག་པུ་བརྩིས་པ་ཡིན་ན་1,250་ལྷག་ཙམ་ཡོད་རེད། ད་1,250་ལྷག་ཟེར་དེ་ད་ལྟ་བརྩིས་པ་ཡིན་ན་ད་མང་པོ་ཞེ་དྲག་གང་རེད་མི་འདུག 1,250་ཟེར་ན་ད་གང་ཧ་ལས་ཡག་གི་མི་འདུག་ང་རང་ཚོ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་འཛོམས་ཡོང་དུས་ཙང་ནས་དགེ་འདུན་པ་གཅིག་པོ་ལ་ཕལ་ཆེར་སྟོང་ཕྲག་གསུམ་བཞི་བཞི་ལྔ་འཛོམས་ཀྱི་ཡོད་རེད་པ། ད་ཡིན་ནའི་སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡང་ད་ལྟ་ནང་བཞིན་གྱི་མི་འབོར་གྲངས་ཀ་མང་པོ་དེ་འདྲས་ཡོད་ཀྱི་མ་རེད་པ། བྱས་ཙང་སྐབས་དེ་དུས་ཙང་ནས་ད་ཁོ་རང་ཅིག་སློབ་མ་ད་ནང་བཞིན་ཕར་ཚུར་འགྲོ་ཡག་ལ་སྟབས་བདེ་པོ་ཡོད་མ་རེད་པ། བྱས་ཙང་མི་ཁྲི་གཅིག་འཛོམས་པ་ཡིན་ན་ད་དཔེ་མི་སྲིད་པའི་ཧ་ལས་པ་ཅིག་ཡིན་གྱི་རེད་བསམ་དྲན་གྱི་འདུག་རེད་པ། ཨ་ནི་དེའི་ནང་ལོགས་ནས་ད་ལྟ་ངས་ཞུ་ཡག་དེ་སློབ་མ་དྲག་ག་སློབ་མ་མཆོག་ཏུ་གྱུར་པ་དེ་ཚོ་རྐྱང་རྐྱང་བཤད་ཀྱི་ཡོད་རེད་ད། མ་གཏོགས་ཡང་སློབ་མ་ཡོད་ཚད་དེ་གྲངས་ཀ་མ་རེད་ད། ཡང་དེ་མཁྱེན་དགོས་པ་དེ་གལ་ཆེན་པོ་རེད། ད་མདོར་ན། སྐབས་དེ་དུས་རྒྱ་གར་ལ་ཡང་ཅིག་ཆོས་ལུགས་མི་འདྲ་བ་གྲུབ་མཐའ་མི་འདྲ་བ་ཚང་མ་ལོ་ཕན་ཚུན་ཅིག་འགྲན་རྩོད་བྱས་ཏེ་ཡང་གཅིག་གིས་གཅིག་ལ་ཡང་ད་གང་ལྟར་ཅིག་ག་རེ་ཞུ་ཡ་ཅིག་སུ་ཅིག་མཆོག་ཏུ་གྱུར་པ་ཡིན་མིན། སུ་ག་རེ་ཞུ་ཅིག་འགྲན་རྩོད་བྱེད་ཡག་གི་དུས་ཚོད་རུ་ཅིག་ཡིན་པ་ཡིན་དུས་དེའི་སྐབས་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་གཅིག་པུ་དེ་སྐབས་དེ་དུས་ཀྱི་འཛམ་གླིང་གི་ཆོས་ལུགས་ཆེ་ཤོས་འདྲ་པོ་ཅིག་སྐབས་དེ་དུས་ཀྱི་འཛམ་གླིང་གི་ཆོས་ལུགས་ཆེ་ཤོས་འདྲ་པོ་ཅིག་ཆགས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་མིན་ན། ད་དེ་ལ་ཡང་རྒྱུ་མཚན་མང་པོ་ཞེ་དྲག་བཤད་ཡག་ཡོད། རྒྱུ་རྐྱེན་མང་པོ་ཞེ་དྲག་ཡོད་པ་རེད། ད་ཕྱོགས་གཅིག་ནས་བཤད་པ་ཡིན་མིན་ན། སྐབས་དེ་དུས་ཀྱི་བྲམ་ཟེའི་ཆོས་ལུགས་དང་བསྡུར་བ་ཡིན་མིན་ན། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་ཧ་ཅང་གི་ད་ཁོག་རྒྱ་ཆེན་པོ་ཟེར་ན་ཡང་འདྲ་འདུག་བསམ་བློ་གཏོང་སྟངས་དཔེ་ཧ་ཅང་གི་གུ་ཡངས་པོ་ཞེ་དྲག་རེད། ཡང་ནང་པ་སངས་རྒྱས་པ་ཁོག་པ་རྒྱ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་ཡང་ནང་པ་སངས་རྒྱས་པ་ཁོ་རང་གིས་ཅིག་ཡང་ངོ་རྒོལ་བྱེད་ས་གི་དེ་འདྲའི་གི་ཡང་གནས་ཚུལ་དེ་འདྲའི་ཡིན་ན་ཡང་མང་པོ་ཞིག་ཡོད་རེད། དཔེར་ན་ནང་པ་སངས་རྒྱས་པས་ག་རེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། རིགས་ཀྱི་ལམ་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ནས་དཀའ་སྤྱད་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དཀའ་བ་རྐྱང་རྐྱང་སྤྱད་ནས་ཅིག་ག་རེ་ཞུ་དཀའ་ཐུབ་རྐྱང་རྐྱང་སྤྱད་དགོས་རེད་ཟེར། དེ་དུས་ཙང་ད་ཕྱི་རོལ་མུ་སྟེགས་པས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་པ། དེ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད་པ། དེ་ནས་ཕྱི་ཚུལ་རིང་ལུགས་ཟེར་བ་མ་རེད་པས། ད་ཅིག་ཕྱིའི་གི་རྣམ་པ་ལ་ཅིག་ཆོ་ག་བྱེད་ཡ་དེ་ཅིག་འདྲ་མི་འདྲ་བྱས་ཏེ་ཡ་དེ་ཉིན་ག་རེ་ཞུ་དཔེ་དེ་མི་ཚེ་ཁོ་རང་དཔེ་དེ་ཆོ་ག་ལ་ཡ་མགོ་འཁོར་ཏེ་ཡ་ལ་སོགས་པ། ཕྱིའི་རྣམ་པའི་ལུས་ངག་གི་ཆོ་ག་ཙམ་ཟེར་བ་ད་ཡང་། ཡང་ནང་དོན་གྱི་ཉམས་ལེན་དང་འབྲེལ་བའི་ཆོ་ག་ཡིན་ན་ད་འགྲིག་གི་འདུག་བ། ད་ཡིན་ནའི་ལུས་ངག་གི་ཆོ་ག་ཙམ་ཕྱིའི་རྣམ་པ་མཛེས་མཛེས་ཙམ་ལ་ཡ་ མགོ་འཁོར་ན་འགྲིག་གི་མི་འདུག་ཟེར་བྱས་ད་ག་ན་ནང་པ་སངས་རྒྱས་པའི་གི་གནས་ཚུལ་དེ་གི་དེ་ལ་ཡ་ངོ་རྒོལ་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ད་དགེ་སྦྱོང་དེ་ཚོ་ལ་ཡང་ཧ་ཅང་གི་གུས་བཀུར་ཆེན་པོ་གནང་གི་ཡོད་རེད། སྐབས་དེ་དུས་ཙམ་ངས་རྒྱ་གར་ལ་ཡང་བྲམ་ཟེའི་ཆོས་ལུགས་འཛིན་མཁན་གཅིག་དང་ཨ་ནི་དགེ་སྦྱོང་གི་ཆོས་བྱེད་མཁན་གཅིག་གཉིས་ཡོད་རེད། ཆོས་བྱེད་སྟངས་རུ་གཉིས་བྱུང་བ་རེད་ཞུས་ཡིན་པ། བྱས་ཙང་ཨ་ནི་དགེ་སྦྱོང་གི་ཆོས་བྱེད་མཁན་དེ་ཚོ་ལ་ཡང་གུས་བཀུར་ཆེན་པོ་གནང་གི་ཡོད་རེད། ད་ག་ནང་བཞིན་བྲམ་ཟེའི་ཆོས་བྱེད་མཁན་དེ་ཚོ་ལ་ཡང་གུས་བཀུར་ཆེན་པོ་གནང་གི་ཡོད་རེད། སངས་རྒྱས་ཀྱིས་ཚང་མ་ལ་གུས་ཞབས་གནང་གི་ཡོད་རེད། སངས་རྒྱས་ཀྱིས་ཁོ་རང་ཚོ་ལ་གུས་ཞབས་གནང་དགོས་པའི་རྒྱུ་མཚན་དེ། དཔེར་ན་བྲམ་ཟེ་དེ་ཚོ་ལ་ཡང་རིགས་ཀྱི་ལམ་ལུགས་ཡོད་པ། དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རིགས་མཐོན་པོ་རེད་བྱས་བྱས་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་གུས་ཞབས་གནང་གི་ཡོད་མ་རེད། ད་འོ་ན་ག་རེ་བྱས་ནས་གུས་ཞབས་གནང་གི་ཡོད་རེད་ལབ་ཡིན་མིན་ན། བྲམ་ཟེ་དེ་ཚོ་ལ་ཡང་ཤེས་རབ་དང་སྤྱོད་པ་ཡང་ཕུལ་དུ་བྱུང་བ་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ཤེས་རབ་དང་སྤྱོད་པ་ཕུལ་དུ་བྱུང་བ་ཡིན་པའི་རྒྱུ་མཚན་གྱིས་གུས་ཞབས་གནང་གི་ཡོད་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་གཟིགས་ངོ་ལ། སངས་རྒྱས་ཀྱི་གཟིགས་ས་ལ་ཤེས་རབ་དང་སྤྱོད་ཚུལ་ལྡན་མ་ལྡན་གྱི་དབྱེ་བ་ཡོད་རེད་མ་གཏོགས་པའི་རིགས་ཀྱི་དབྱེ་བ་ཡོད་མ་རེད། ཁོ་བྲམ་ཟེ་ཡིན་པའི་ཆ་ནས་གུས་བཀུར་གནང་ཡ་དེ་འདྲས་མ་རེད། ཁོ་ལ་ཡང་ཤེས་རབ་ཡོད་པ་བྱས། ཁོ་ལ་ཡང་ཡང་དག་པའི་སྤྱོད་པ་ཡོད་པ་བྱས། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་དེ་ཚོ་ལ་གུས་ཞབས་གནང་གི་ཡོད་རེད། ངས་ཁ་སང་ཞུས་ཡིན་པ། ཀུན་ཏུ་རྒྱུ་རབ་བཟང་གི་ཐ་མ་ཐ་མ་དེ་སངས་རྒྱས་ཀྱི་སློབ་མ་ཐ་མ་ཀུན་ཏུ་རྒྱུ་རབ་བཟང་གིས་ཨ་ནི་སངས་རྒྱས་ལ་ཡ། ད་ཅིག་ཚང་མས་ཀྱི་སོ་སོ་ཡག་ཤོས་ཡིན། སོ་སོ་པའི་མཆོག་ཏུ་གྱུར་པ་ཡིན། ཨ་ནི་ངས་བཤད་པའི་གི་ཆོས་དེ་མཐར་ཐུག་གི་པའི་ཆོས་འམ་མཐར་ཐུག་གི་ལྟ་བ་ཡིན་ཟེར་ལབ་གི་འདུག་ད་ཡིན་ནའི་ཚང་མ་ལོག་དེ་འདྲ་ལབ་དེ་ད་དངོས་གནས་དྲང་གནས་དེ་སུ་རེད་ད། དངོས་གནས་དྲང་གནས་ཡང་དག་པ་དེ་སུ་རེད་ཟེར་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ཨོ་གང་ཟག་དེ་ཁོ་ཡག་ག་རེད། གང་ཟག་ཁོ་སྡུག་ཅག་རེད་ཞེས་ཀྱི་གང་ཟག་གི་དབྱེ་བ་ཕྱེ་ནས་གསུང་གི་མི་འདུག་གཙོ་བོ་དེ། འཕགས་པའི་ལམ་ཡན་ལག་བརྒྱད་ལྡན་མ་ལྡན། ད་མདོར་ན། ཤེས་རབ་དང་། དེ་ནས་ཀུན་སྤྱོད་དང་། ད་དེ་འདྲས་ཀྱི་ཐོག་ནས་དབྱེ་བ་ཕྱེ་བ་མ་གཏོགས་པའི། ཉམས་ལེན་གྱི་ཐོག་ནས་དབྱེ་བ་ཕྱེ་བ་མ་གཏོགས་པའི་གང་ཟག་གི་ཐོག་ནས་དབྱེ་བ་ཕྱེ་གནང་གི་ཡོད།